ཡིན་ནའི་དོན་དག་ཅིག་ངས་རང་གཤག་བཅོས་མ་བྱས་གོང་ལ་བཤད་ཀྱི་ཡིན། ཉིན་ཤས་གོང་ལ་ངས་ང་ཚོའི་སྨན་མ་གཅིག་ལ། ང་ཚོའི་གཞོན་པ་གཅིག་ལ་གཤག་བཅོས་བྱེད་དུས། བིར་སྨན་མེད་ཙང་ན་བཏང་བྱས་གྲོངས་སོང་། རང་གིས་ང་ད་དུང་ཡིད་ཆེས་འདུག་གས། རང་དངོས་གནས་ཨེམ་ཆི་ཡིན་པས་ཨ། དེ་སྔོན་རྟག་པར་མི་ལ་གཤག་བཅོས་བྱེད་ཀྱི་ཡོད་རེད་པ། ངས་སྔོན་མ་རང་ལ་ཡིད་ཆེས་མེད། ཡིན་ནའི་ད་ལྟ་ཡིད་ཆེས་སོང་། མགྱོགས་ཙམ་གཤག་དང་། སྤུན་གྲོགས་ཚོ་ཁ་སྒོ་བཟོ་གི་རེད། ཁྱེད་ན་རེ་བཅུག་ག་ན་བཏང་བྱས་སྐད་རྒྱབ་ཡིན་ན་དགྲ་བོས་ཧ་གོ་གི་རེད། རང་གིས་ང་མཐོང་ཆུང་ཚ་ཐག་ཆོད་པ་རེད། མགྱོགས་ཙམ། ཨ་ར་ཀྱི་སུ། མགྱོགས་བྱེད་དུས་དང་མགྱོགས། ཙི། སྐྱེས་ཧུ་དེ་གཉིས་ཡིན་ན་མེ་མདའ་སྤྲད་ནས་མ་བརྒྱབ་བྱས་ག་རེ་བྱེད་ཨ། གཅེན་པོས་ནམ་རྒྱུན་མ་ལབ་ཙང་ཁག་མེད། ཕག་ཤ་ཟ་མྱོང་མེད་ནས་ཕག་པ་ཐུག་མྱོང་ཡོད་རེད་པ། ཧ་ཙི། ཀྱེ། རྐང་པ་འདུག་སེ་ལེམ། དེ་ནས་འདུག་སེ་རྒྱབ་བཞག་ན་ད་རོ་མ་ནི། མགྱོགས། ཤོག་འོ་ཡ། འདུག་སེ་རོ་མ་ནི། ཁྲིད་ཀྱི། ཁྲིད་ཀྱི། ཡ། ཁྲིད། མགྱོགས་ཡར་ལོངས། ང་འགྲོ་ཐུབ་མི་འདུག་དེ་ཡིན་ཁྱོད་ཡིན་ན་བྱེམ་དེ་ཤི་རྒྱུ་སྒུག་སྡོད། ང་རང་ཨ་ཞང་རེད་ད། བདེ་པོ་ཡོད་པས། བདེ་པོ་མེད། མེ་མདའ་གཡུག་བདེ་པོ་ཡོད་པས། ང་ཡ། ལྐུགས་པ་ཁྱོད་རང་ཡིན་ན་མེ་མདའ་རྒྱབ་ཤེས་མི་འདུག་དེ་ལྟར་ངའི་ཨ་ཞང་ཡིན། ཚོད་སྐྱེས་ཁོ་ཁྲིད་རྒྱུགས། ལགས་སོ། གཞན་ཚོ། སྤུན་གྲོགས་ཚོ་ཁྲིད། ད་དུང་ཨ་རག་འདུག་གས། ཡོད། གཅེན་པོ། སེམས་ཁྲལ་བྱུང་མ་རེད། ན་བཏང་ཙང་བྱས་པ་རེད། དམག་འཛིང་ཚར་སོང་། ལམ་སང་ས་ཆ་སྤོས། ཡ། ད་བུད་མ་འགྲོ། བུད་ཐུབ་མི་འདུག་ཟེར་འདུག་བུད་གི་མེད། མ་བུད་ན་ཡོང་ཨ་ཡོང་། ཤི་རྒྱུ་མ་རེད་པས་ཨ། སོ་རྒྱབ་དང་ལ། ངས་ཁྱེད་རང་གཉིས་ལ་སོ་རྒྱབ་དང་ལབ་ཟེར་ཡོད། སོ་རྒྱབ་དང་། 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 ད་བུ་ཁོ་ལ་ཁོ་གསུམ་རེད། ཧེ་མོ་ཅང་མི་འདུག་སེམས་མེད་ལ། བྱས་ཙང་ང་ཡིན། ད་བུ་ཁོ་ལ། ད་བུ་ཁོ་ལ། ག་ཆེ། ཡང་ཉིད་ག་ཆེ་རེད། ད་བུ་ཁོ་ལ། ཁྱེད་རང་གིས་གཞི་ནས་ང་སོ་རྒྱག་པ་ཕེབས་བྱུང་བ། ཁྱེད་རང་ངའི་ཕ་མ་གཉིས་པ་ཡིན། དྲིན་ཆེན་རང་ཡིན། ད་བུ་ཁོ་ལ། ད་གིན་ང་ནག་ཚོ་དེ་ཡ་མི་གསུམ་པོ་དེ་གས་འོ་དེ་གས་རེད། ག་རེ། ཁྱེད་རང་ཚོ་དེ་ཡ་ཨེ། ཁྱེད་རང་ཚོ་དེ་ཡ་དེ་ཇག་པ་རེད། ཧེ་མུ་ཇག་གིས་སྤུན་གྲོགས་རྒྱ་ལགས་སུ་ཁྲིད་བྱས། ང་ཚོ་གསུམ་བཙན་ཉར་བྱས་ནས་རྒྱབ་རེ་ཁྲིད་འགྲོ་དུས། ཁྱེད་རང་ཚོ་དཔུང་ཆེན་དུས་ཐོག་ལ་ཕེབས་སོང་མ་གཏོགས། ང་ཚོ་སྔ་ས་ནས་ཤི་ཚར་ཡོད་རེད། དམག་སྤྱི་མ་ལགས། དམག་སྤྱི་མ་ལགས་སྐུ་ངོ་མས་སྨན་ཁྲིད་བྱས་ང་ཚོ་སྐྱོབ་པར་ཕེབས་རེད་པས། ང་དངོས་གནས་སེམས་འགུལ་ཞེ་དྲག་ཐེབས་སོང་། ཁ་ཚུམ། ད་མི་ཧུ་ལ་ཕེབས་ནས་དུས་ཐོག་སྐད་ག་རེ་རྒྱག་ཡོད། ད་མི་ཧུ་ལ་ཁྱེད་རང་ཤི་ནས་ཕེབས་སོང་། འགྲིག་སོང་འགྲིག་སོང་། ད་སྐད་མི་རྒྱག་ཚང་མ་ཁྲིད་ཤོག་ལགས། ཉོ། ཟ་འདྲེ། ཁྱོད་རང་ཧའེ་མུ་ཅང་སེམས་ཤུགས་ལབ་ཙང་ཁྱོད་རའི་མེ་ཤེལ་དུ་ཁྲིད་ཡོང་ཅེས་ཁོ་བསད་མ་བཞག་གང་ཅི་ཨ། དམག་སྤྱི་ལགས། ཁོས་བཙན་ཉར་བྱས་ཟེར་གི། ཧ་ཙི། གསོན་པོ་ཁྲིད་ཡོང་ཙང་བྱེད་ཁག་པོ་ཆགས་པ་རེད། ག་རེ། དྲན་པ་ཐོར་ཤག་ཨེ། ཚོང་དཔོན་ཧྥུ་ལགས་ད་ལྟ་བར་དུ་སེམས་ངར་རྒྱག་ཕྱིན་སོང་། ག་འདྲས་འདུག་ལྕམ་སྲིང་སྐུ་ཞབས། དྲན་པ་སོས་སོང་ངས། དྲན་པ་སོས་མ་སོང་། གསོལ་སྨན་མཆོད་སོང་ངས། ཨོ། ཞོགས་ཀས་གསོལ་སྨན། སྐུ་ངོ་གིས་བྲིས་གནང་བའི་སྨན་ཤོག་གཞིར་བཟུང་ཕུལ་བ་ཡིན། རྒན་ཅི་ལི་ག་འདྲས་ཡོད་མེད་གསུང་གི་འདུག་གས། སྐུ་ངོ་གིས་ཕལ་ཆེར་ཤེས་པ་ཡིན་གྱི་རེད་གསུང་གི། སྐྱོན་ཟིན་མི་འདུག་སྐུ་ངལ་གསོས་ན་དྲག་གི་རེད། ཁྱེད་རང་ཐུགས་ལ་མ་བདེ་ན་གསན་གཟིགས་གནང་ག་ཐད། མེད། སེམས་ཤུགས་ཡོད་ན་སྟབས་བདེ་པོ་ཡོད་མ་རེད། དྲན་པ་སོས་སོང་ན་ལན་ཞིག་སྐྱེལ་ག་བཏང་རོགས། ལགས་སོ། ལྕམ་ཆུང་སྐུ་ཞབས། ལྕམ་ཆུང་སྐུ་ཞབས། ག་རེ། བཙོན་ཁང་ནང་ལ། མི་ཤོག་དང་། མི་ཤོག་དང་། ང་མེ་ཚང་གི་རྒན་རབས་ཡིན། མེ་ཡི་ཧ། མགྱོགས་པོ་དངུལ་སྐྱེལ་བྱས་ང་ཚོ་བླུ་ག་ཤོག་དང་། ཝེ། མི་ཤོག་དང་། སྐད་མ་རྒྱབ་དང་། ཝེ། ད་དུང་སྐད་རྒྱབ་ཡིན་ན་ངས་ཚོད་རྒྱལ་ཅི་ལས་ཕར་བཅུག་ཧ་སེ། མེ་ཡི་ཧ། དངུལ་སྐྱེལ་བྱས་ང་ཚོ་བླུ་ག་ཤོག་དང་། མེ་ཡི་ཧ། ཨ་ཙི། ཨ་ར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 ། སྐད་རྒྱབ་པ་མ་རྒྱབ་པ། རྒྱག་མེད་རྒྱག་མེད། མ་ལུས་དང་ཚི་ད་ད་རོ་ཚི་ད་ད་རོ་ཀུ་ཤི་ཚི་ད་ད་རོ། ཨ་ར། ཤེས་ཚོ། ཁོ་ཚོས་ནོར་མེད་འགྲོ། ང་ཚོ་འདིར་འཇུ་ཡག་ག་རེ་ཡིན་ན། ཤེས་མ་ཤེས། ང་ཚོ་ཇག་པས་བཙན་ཉར་བྱེད་རྒྱུ་རེད་པ། དེ་ཁྲིམས་ག་ནས་འགལ་བ་རེད། ངས་མགོ་ཚོས་མ་སོང་། ང་ཚོ་འཇུ་ཡག་ག་རེ་ཡིན་ན། ཝེ། དམག་སྤྱི་མ་རུང་སྐད་གཏོང་ཤིག་ད། འདི་ནོར་བ་རེད། ང་ཚོ་ཇག་པས་གཏའ་མ་ཉར་རྒྱུ་རེད། ད་དུང་ང་ཚོ་དེར་བཅུག་བྱས། ཝུ་པའི་ཝང་། དགྲ་ག་པར་ཕྱིན་པ་རེད། ད་དུང་མགོ་མ་ཚོས་མདོག་བྱེད་ག་བྱེད། གཟབ་གཟབ་བྱེད་ཨ། ང་མར་ཐོན་ཐུབ་སོང་ན། ཉོབ་ཆ་གྲ་མར་ཟས་ཡོང་། ཇག་པ་དང་ཉེས་ཁྲིམས་ཀྱི་ཉེས་པ་གཏན་འཁེལ་ཤག་ཤེས་མ་གཏོགས་བཙོན་ཁང་ལ་བཅུག་གི་རེད་པས། ཐག་གཅོད་བྱེད་སྟངས་འདིས་དབུས་ཕིང་ལ་སྲོག་ཐོག་གཏོང་གི་ཡོད་ན། ཡང་ན་ཞིང་ཆེན་ལ་བསྐྱལ་བྱས་དྲི་རྩད་བྱེད་ཀྱི་ཡོད་ན། ད་ལྟ་གཏན་འཁེལ་མི་འདུག་བྱས་ཙང་དམག་སྤྱི་ལགས་ཀྱིས་ཁྱོད་ཚོ་མེའི་ཚང་དང་འཆམ་པོ་ཡོད་ཙང་ལབ་ཙེ་བྱེད་དགོས་གསུང་གི། ཆེད་མངགས་ང་ཇ་ལན་ཕུལ་ག་བཏང་བྱུང་། འོ་ཡ། ཇ་ལན་ནི་ཕུལ་ཚར་སོང་། ད་ང་གཅིག་འགྲོ་གི་ཡིན། ཡ། འདི། ངའི་སྙིང་གི་ནོར་བུ། ངས་རང་ལ་བཙུགས་མ་ཟ་ཟེར་གྱི་ཡིན། ང་ཤི་བསྡད་ན་ཏག་ཏག་རེད། ང་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ང་འདི་འདྲ་ཤི་ན་ཡོང་གི་མ་རེད། ཁྱེད་ཚོ་འདི་འདྲ་བཙུགས་པ་ཡིན་ན་ན་ཚ་ག་ཚོད་ཡོད་མ་རེད། འདི་ལས་ང་ཤི་སྲོལ་བདེ་པོ་ཞིག་བསམ་བློ་གཏང་གི་ཡིན། མ་རེད་ཙ་ཙ་བྱས། དེ་འདྲའི་ང་ལས་ཡུལ་ལ་ཕྱིན་པ་ཡིན་ན། ང་ད་དུང་ཆང་ས་རྒྱག་དགོས་རེད་པ། མོ་ཏཱ། དམག་སྤྱི་ལགས། ངས་རང་ལ་གཏམ་བཟང་བཤད་ཡ་ཡོད། རང་ཉན་འདོད་ཡོད་ན་མེད་ན། གཏམ་བཟང་ག་རེ། མའི་ཚང་གི་སྲས་སྐུ་ཞབས་ཧུ་བ་ཝང་གིས་གཟིམ་ཆས་ཁྲིད་ཤག་ཡིན་ནའི་ངས་ཐག་གཅོད་ག་འདྲས་བྱེད་དགོས་ཡོད་མེད་ཤེས་མ་སོང་། ངས་ཁོ་སྲོག་ཐོག་བཏང་དགོས་རེད། ཡང་ན་སྲོག་ཐོག་བཏང་དགོས་རེད། སྲོག་ཐོག་བཏང་ཡ་མི་གཞན་ཚོ་ཇག་པ་མ་རེད་པ། ཇག་པ་མ་རེད། ཕུ། ཁོ་ཇག་པ་ལས་སྡུག་གི་རེད། ཁོས་ཇག་པ་དང་ཉེ་འབྲེལ་བྱས་བྱས་མནའ་མའི་མགྱོགས་ཁྲམ་འཕྲོག་ཁོ་མ་བསད་ན་ང་དམག་སྤྱི་བྱས་བྱས་གོ་མ་ཆོད་པ་རང་རེད། དམག་སྤྱི་ལགས། རང་གང་བྱེད་ཉེས་པ། ཐུགས་རྗེ་གཟིགས། བྱམས་སྙིང་རྗེ་དགོངས་བྱས། ད་རེས་ཚེ་ཐར་བཏང་རོགས། ཁྱེད་གཉིས་བྱམས་པོ་ཡོད་པ་ངས་ཤེས་ཀྱི་ཡོད། ཁོས་ཞང་ཀང་གི་ཨ་མ་རང་བདག་བཟུང་བྱ་དགོས་ཡོད་ཟེར་ལབ་ཤག་ད་དུང་སྣུམ་ཚོང་བུ་ཡིན་ཟེར་ག་བྱས། མི་ཚོ་སྣུམ་ཚོང་བུ་རྒྱུགས་ལོས་བྱས་ཕྱིན་ཤག་ཁོ་ག་རེ་ཡིན་སོང་རེད། ཁོ་ཚེ་ཐར་བཏང་རོགས་ཟེར། གོ་སྐབས་བཙལ་བྱས་ཁྱོད་གཉིས་མཉམ་པོ་ལྐོག་ལ་སྡོད་རྩིས་ཡོད་པས་ཨ། མོ་ཐང་གིས་འདི་འདྲ་ག་པར་བྱེད་ནུས་རེད། མོ་ཐང་དམག་སྤྱི་ལགས་མནའ་མ་ཡོང་ཚར་བ་རེད། མི་ཚེ་གཅིག་ཁྱེད་རང་སྐྱེ་དམན་རེད། དམག་སྤྱི་ལགས། ཐུགས་རྗེ་གཟིགས་ཁྱེད་རང་གིས། རྗེས་སུ། ག་རེ་ཐུགས་རྗེ་གཟིགས། ངས་རང་ལ་བཤད་གོ། ང་སུ་གཅིག་ལས་བརྩི་དགོས་ཡ་མེད། རང་ངའི་མནའ་མ་རེད། ད་དུང་པུས་མོ་བཙུགས་བྱས་ཞུ་བ་འཐེན་ཙང་ངས་བདེ་སྐྱིད་པོ་བསད་མ་ཡོང་ལག་པ་བཅད་བཞག་ཡ། ང་ཟོལ་མེད་གཞུང་དྲང་གི་དམག་མི་ཞིག་དང་དམག་སྤྱི་ཞིག་ཡིན། ཇག་པ་དེ་མེད། མིའི་ལག་པ་བཅད་བྱས་ག་ཆག་གོ་རེད། ངས་རང་སེམས་བརྩེ་བའི་ཡར་ལོངས་ཤིག་ཡ། ཡར་ལོངས་བྱས། སྲས་སྐུ་ཞབས་བཙན་ཉར་བྱས་པ་གསལ་པོ་རེད། ཇག་པ་ཉེ་འབྲེལ་ག་འདྲས་བྱས་པ་རེད། མ་གཞི་ནས་ཁོ་ཚོས་ཇག་པ་དང་དུས་རྒྱུན་ཉེ་འབྲེལ་བྱེད་མཁན་གསལ་དུས་ནང་མའི་ལན་ག་པར་བསྐྱལ་རེད། ངས་བལྟས་ན་ཁོ་ཚོ་དངུལ་དགོས་པ་གསལ་པོ་རེད། སྐུ་ངོ། མ་རུང་ཟེར་མཁན་དེ་གྲོད་ཁོག་རྒྱག་ཡ་ཡོད་མ་རེད། རེད་དེ་ད་རེས་ད་ཡང་སྤྲད་པས་འགྲིག་ཡ་ཡོད་མ་རེད། དགོངས་པ་བཞེས་དང་། ད་རེས་ང་ཚོས་དངུལ་སྤྲད་པ་ཡིན་ན་གཞན་ཚོ་ལ་ཉེས་པ་ཡོད་པ་ཁས་ལེན་པ་རེད། ཉེས་པ་འདི་འདྲས་ཤིག་འཁྱེར་ན་ག་པར་ཕྱིན་ནའི་སྲོག་ཐོག་རེད། རང་སྡུག་རང་གིས་ཉོས་པ་རང་རེད། སྲས་སྐུ་ཞབས། སྲས་སྐུ་ཞབས། འགྲིག་སོང་། འགྲིག་སོང་། ཡུས་ཧྥང་། ད་ཐབས་ཤེས་གཞན་དག་ཡོད་མ་རེད་པས། ལྕམ་ཆུང་སྐུ་ཞབས། དམག་དཔོན་པཱ་ལགས་ལ་གཅིག་ཞུ་ག་ཐད་ད། ག་འདྲས་བཤད་ནའི་ཁྱེད་རྣམ་ཚོ་སྤུན་མཆེད་རེད། ཡ་མ་གནང་པ་གནང་མ་རེད། ཁོང་ཞིང་ཆེན་ལ་ཡོད་རེད། ཐག་རིང་ཆུས་སྐོམ་པ་སེལ་ཐུབ་མ་རེད། མ་རུང་གིས་ང་ཚོ་དང་དམག་དཔོན་ཆེན་པོའི་འབྲེལ་བ་མ་ཤེས་མ་རེད། ཁོས་ཁ་གཏད་བཅག་ཡག་གི་ཐབས་ཤེས་འཚོལ་ཚར་མེད་འགྲོ་སེམས་པས། མདོར་བསྡུས་བྱས་བཤད་ན་དོན་དག་འདི་ཆེ་རུ་གཏང་རྒྱུ་མི་འདུག་གལ་སྲིད་ཁྲིམས་ར་ཐུག་པ་ཡིན་ན་ཨ་ནི། གཞན་ཚོ་གསོན་པོ་གནས་ཐབས་བྲལ་བ་རེད། ཧ་ཙི། མེ་ཚང་གི་ལྕམ་ཆུང་སྐུ་ཞབས་མ་རེད་པས་ཨ། མ་ཡིན་ཏའོ་རེད་འདུག་ཁྱེད་རང་རྣམ་པ་ཁྱོན་ནས་ཉམས་མི་འདུག་ཨ། རང་ད་དུང་དེ་འདྲ་རེད་ཤག་མཐོང་མ་ད་ག་སུན་ཡག་རེད་འདུག་ཨ་ཙི། ལྕམ་ཆུང་སྐུ་ཞབས། ང་དངོས་གནས་ཡག་པོ་མེད། ཨོ་རེད། དེ་རིང་ཅོ་ལགས་ཀྱིས་ཆར་པ་གྱོན་ག་ཕེབས་གསུངས་མེད་ད། ཤང་ཀང་གི་མཛེས་མ་མནའ་མ་བསུས་ཙང་། ཁྱོ་ག་ཞབས་ཕྱི་ཞུ་མཁས་པོ་ཡོད་དགོས་བྱུང་། ད་དུང་དམག་སྤྱི་ལགས་ཀྱིས་ང་དང་ཆར་པ་ག་པར་གྱོན་གྱི་རེད། ཨ་ཙི། ལྕམ་ཆུང་སྐུ་ཞབས། ངས་ཚང་མ་མཐོང་བྱུང་། སྐྱེ་དམན་འདི་ཁྱེད་རང་དང་བསྡུར་ལོས་མི་འདུག་ཨ། ཕུ། ང་གཉིས་བསྡུར་ཡག་ཡོད་རེད་པས། འགྲམ་པའི་སྒང་ནས་ཅིག་ཞུ། ཨ་ཙི། ང་རང་ཤེས་བྱུང་། ང་རང་ཤེས་བྱུང་། ལྕམ་ཆུང་སྐུ་ཞབས་ཀྱིས་ང་བྱམས་པོ་གནང་གི་ཡོད་ཙང་ཁོ་ཕར་ཞུས་གནང་གི་རེད་ལ། ཆོ་མེད་པ་རང་རེད། ག་རེ། མིག་སེར་ལངས་བྱུང་བས། ཡ། དེ་འདྲ་མ་བྱེད་ཨ། དེ་འདྲ་བྱས་ན་དགའ་པོ་མི་འདུག་ཨ། ང་ཉིན་ལྟར་མེ་ཚང་སྡུག་མྱངས་བྱས། པོར་ཏོ་ཞབས་ཕྱི་ཞུ་རྒྱུ། ལྕམ་དེ་ཚོས་དབང་ཡོད་བྱེད་རྒྱུ། ཐ་ན་གཡོག་པོ་དེ་ཚོས་ང་དབང་ཡོད་བཤད་ཀྱི། དེ་མི་སྐྱེ་ཡག་འཚོ་བ་རེད་པས། ཁྱེད་རང་ད། དངོས་གནས་སྤྲོ་ཤང་རེད། ད་ཡང་ཆགས་པ་ཆགས་པ་ལེན་ན། ལོ་ཆུང་མཛེས་མ་པང་པར་ཉར་ཤོག་ག་རེ། ང་ཡར་གནང་ཉན་མིན་པས། ཡ་མ་བྱས་པ་གར་བྱས་སོང་། བྱས་ན་ཁྱེད་རང་གིས་མེ་ཚང་གི་ཇག་པ་དང་ཉེ་འབྲེལ་བྱས་བཞག་མེ་ཚང་གི་ནང་མི་ཚང་མ་བསད་ན། སྐྱེ་དམན་དངོས་གནས་སེམས་ནག་སེ་བྱུང་ང་། ང་ཉིན་ལྟར་ད་ག་རང་བསམ་གི། ཡིན་ནའི་ངའི་སྒང་ལ་དམག་དཔོན་བལ་ལགས་ཡོད་རེད། ཁོང་ལྕམ་འབྲིང་ངའི་གཅེན་པོ་རེད་ད། བྱས་ན་མེ་ཤེས་འདུག་ཁྱེད་རང་སྨྱོ་བ་རེད། ཆོས་པ་རེད། ཡང་མིན་འདི་ན་ཆུ་བཙོས་པ་རེད། ཡ། ཁོ་ཟིན་བྱས་ཚུར་ཁྲིད་ཡོང་མཁན་ཡོད་རེད་པས། ཇག་པ་བསྡད་སའི་རིའི་སྒང་ལ་བསད་བཞག་དགོས་རེད་པ། གོ་སྐབས་ཡག་པོ་དེ་འདྲས། ཁོ་ཤི་བ་ཡིན་ན། མེ་ཚང་གི་ཁྱིམ་གཞིས་ཡོད་ཚད་ཁྱེད་རང་གི་བུ་མ་རེད་པས། འོ་རེད། ངས་བསམ་བློ་དེ་འདྲས། ཨའོ། ཕྱི་དྲགས་ཡོད་མ་རེད། ག་རེ་ཕྱི་དྲགས་ཡོད་མ་རེད་ལ། ངས་ད་ལྟ་རང་ཕྱིན་བྱས་མེ་ཤེས་ཚོ་བསད་བཞག་གོ། ཁོ་ཚོ་མེ་ཚང་ལ་ངའི་བུ་གཞན་ཡུལ་གཅིག་པོ་ལྷག་པ་རེད། ཁྱིམ་གཞིས་ཆེན་པོ་དེ་འདྲས་ཅིག་དཀའ་ལས་ཁྱོན་ནས་རྒྱབ་མི་དགོས་པ་ང་ཚོ་ཐག་རེད། ཡ། དམག་སྤྱི་ལགས། ད་ལྟ་རང་མེ་ཤེས་ཚོ་བསད་ག་ཐད་ན། ངས་ཁྱེད་རང་གི་གཏམ་བཟང་སྒུག་བསྡད་ཀྱི་ཡིན། ཡ། བསད་དགོས་ཤོག་བསད་དགོས་ཤོག་གློད་དགོས་ཡོད། བསད་དགོས་ཤོག་མ་རུང་། ཁྱོད་རེད། བསད་དགོས་ཤོག་ང་ག་རེ་ཡིན་བསམ་གྱི་ཡོད་ཨ། མ་བཏང་མ་བཏང་། ང་ཚོ་བསད་དགོས་ཤོག་གློད་དང་། ཁ་ཚུགས། དེ་ག་མེ་ཤེས་ཚོ། ངས་སེམས་ཁྲེགས་སོང་གི་ཡུལ་གྲོགས་གཉིས་འདུག་ག་མི་དེ་གཉིས་ཁ་བཀག་བྱས་ཐག་པས་ཡག་པོ་བྱས་སྡོམས། ཁོ་རང་གཉིས་བློ་བདེ་པོ་བྱས། ཁོ་རང་ཚོའི་བྱེད་སྟངས་ག་འདྲས་ཤེས་མེད་ལྟར་བཅུག་ལེས། འདི་ངའི་ཨ་ཞང་རེད། ངའི་ཨ་ཞང་རེད་ཅེས། མ་རུང་། ལུང་པ་ཁྲིམས་ཡོད་རེད་པས། ཁྱེད་རང་ང་སྒེར་ཁྲིམས་བཅད་རྩིས་ཡོད་པས། ཧ། བྱེད་ཀྱི་མེད། ང་དམག་སྤྱི་རེད་མ་གཏོགས་ཇག་པ་མེད། མི་ཡར་ཁྲིད་ཤོག་ཡར་ཤོག་རྒྱུགས། མགྱོགས་བྱེད། ཁྱེད་མི་གཅིག་གིས་འབྲུག་ནག་རི་བོ་ཕྱིན་བྱས་ཇག་པ་མགྱོགས་བྱམས་ཕོག་རོགས་བྱེད་ལ་ཟེར་ལབ། དེ་ནས་ད་དུང་བསད་ཉར་བྱས་པའི་ཁུལ་བྱས་ད་ཡང་3000་ཕོག་ཤག་གནས་ཚུལ་དེ་འདྲས་ཡོད་རེད་ཡོད་མ་རེད། ཡོད་རེད། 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 མི་དེ་སུ་རེད་ཨ། ཁོ་རེད། ཁོ་ད་དུང་ཁོ་རང་མེ་ཚང་བསད་དགོས་ཤོག་ཡིན། ཇག་པའི་འགོ་པ་བྱས་རི་ཤོད་རི་བོ་བསྡད་ཀྱི་ཡོད་ཟེར་གི། རེད། ཁོས་ཁྱེད་ཚོ་ང་ཚོ་ད་དུང་ཆང་སའི་ཨ་རག་དེད་བྱུང་། ལག་གི་མེད་པས། ཆེ་སོང་ཁྱེད་ཚོ། ཇག་པ་བྱེད་ཡ་ལས་འོས་མི་འདུག་ལྟོས་དང་། འཛུགས་དེ་ག་ཚང་མ་ཁྱེད་རང་ཚོས་བརྒྱབ་པ་རེད་པ། རེད་རེད་རེད་རེད། དམག་སྤྱི་ལགས། ཁྱེད་རང་གིས་ང་ཚོའི་ཇག་པ་དང་ཉེ་འབྲེལ་བྱེད་མཁན་བཏོན་པ་ཡིན་ན་གློད་གསུང་གི་འདུག་རེད། ཚང་མ་ཁྲིད་རྒྱུགས། རྒྱུགས། མགྱོགས་བྱེད། མེ་ཤེས་ཚོ། ད་ལྟ་ཇག་པས་བཤད་པའི་སྐད་ཆ་གསལ་པོ་གོ་བྱུང་ང་། ཨ། ཤོག་ལྷེ་འདི་རང་གི་རེད། སྲོག་ཐོག་བཏང་ཡ་ཡིན་གྱི་རེད། ཡག་པོ་བྱས་ལྟོས། འདིའི་སྒང་ལ། ཡུས་ཕིང་དམག་སྲིད་ཀྱི་ཐང་པ་ཡོད་རེད་ད། འདི་ངས་གཏིང་ནས་བྱས་མ་རེད་ད། དམག་སྤྱི་མ་ལགས། དམག་སྤྱི་མ་ལགས། ངས་ལས་ཀ་སྡུག་ཁ་སྐད་བྱེད་རྒྱུ་མ་བྱུང་། ང་མ་ཉེས་ཁ་གཡོག་བྱས་བྱུང་། ཁོ་ཚོ་ཚང་མ་ཇག་པ་རེད། ཁོ་ཚོའི་ཞུ་ཚིག་ཡིད་ཆེས་གནང་གི་འདུག་གས། དམག་སྤྱི་མ་ལགས། ང་དངོས་གནས་ཇག་པས་ལྟེ་མ་ཉར་བྱུང་། ཁྱེད་རང་མེད་མི་ཟླ་བའི་ཧུ་ལགས་ཀྱིས་ང་སྐྱབས་གནང་བྱུང་། ངས་ད་ལྟ་ཁོང་ལ་ཐུགས་རྗེ་ལེགས་འབུལ་ཞུ་ལོང་མ་བྱུང་། དམག་སྤྱི་མ་ལགས། ངས་ཞུས་པ་གསན་དང་། གལ་སྲིད་ངས་དེ་སྔོན་ཁྱེད་རང་གི་དགོངས་པ་དཀྲུགས་ཡོད་ན། ང་ལོ་ཆུང་དྲགས་བྱས་མ་ཤེས་པ་རེད། ང་རས་རྒྱབ་སྐྱོར་བྱས་ཆོག་ཁྱེད་རང་གིས་སྐུ་ལས་འདི་འདྲས་བསྐྱོན་བྱས་ང་བསྐྱབས་པ་རེད། འདི་འདྲས་བྱས་བསད་གནང་ན་ཡོང་གི་རེད་པས། གལ་སྲིད་ང་ཚེ་ཐར་བཏང་ན། ང་ཚོ་མ་ཡིན་ཚང་གིས་ཁྱེད་རང་ལ་ཐུགས་རྗེ་གནང་ཞུ་གི་ཡིན། དམག་སྤྱི་མ་ལགས། ཁྱེད་རང་དམག་སྤྱི་དང་དཔའ་བོ་རེད། ང་ཞེད་སྣང་དགོས་མ་གནང་། ང་བློ་ཁོག་མེད། བློ་ཁོག་ ཏིལ་འབྲུ་ཙམ་ཡང་མེད། མའེ་ཞན་ཙུའུ་ཡིས་ཇག་པར་ཉེ་འབྲེལ་བྱས་པ་ངོས་ལེན་ཞུས་ཙང་སྲོག་ཐོག་གཏོང་རྒྱུ་ལམ་སང་ལག་བསྟར་བྱེད་རྒྱུ་ཡིན། ཁྱེད་རང་ལ་སྡུག་སྐད་ཤོར་ཡ་ཡོད་པ་རེད། ཤི་ཐེངས་གཅིག་ཤི་མ་བཅུག་ན་དམག་སྤྱི་ངས་ཤུགས་དྲག་ཧ་གོ་མ་རེད། ང་བསད་གནང་གི་མེད་པས། ང་རང་སེམས་བཟང་དྲགས་དང་ཐབས་ཤེས་མི་འདུག་རང་པ་པས་ང་དོན་མེད་ལ་སེམས་བཟང་བྱེད་བཅུག་མདོག་ཁ་པོ་མ་རེད། ཁྱོད་སེམས་ཞོག་ཤིག་ད་དུང་ཉིན་ལྔ་གོང་ལ་དུས་ཚོད་མ་ཟིན་ན། ཁྱེད་རའི་མགོ་དེ་ངས་ག་དུས་བཅད་བཅད་རེད། ཞབས་འདྲེན་རང་རེད། མི་དེ་འདྲ་ལ་གཉའ་ཞུམ་འདོད་ཁྱོན་ནས་མི་འདུག་ད་ཐབས་ཤེས་གཞན་དག་ཡོད་མ་རེད། ཞན་ཙུའུ་མི་ལག་པར་ཡོད་ཙང་སྲོག་མ་ཤོར་བྱེད་དགོས་ན་འདི་འདྲས་མ་བྱེད་ཀ་མེད་རེད། དངོས་པོ་མི་ལ་སྤྲད་ཚར་བྱས་བདེ་སྐྱིད་སྒོ་བརྒྱབ་མ་ཐུབ་ན། བརྒྱབ་ཐུབ་རེད། མ་རུང་སྐྱིད་པོ་སྐྱོ་པོ་སོང་ཙང་དམག་རྒྱབ་བྱས་ཡོང་པའི་མི་ཞིག་རེད། ལོ་འདི་གའི་ནང་ཇག་ཆོག་མིང་ཐོག་ནས་ད་ཡང་ད་མང་པོ་རག་ཡོད་རེད། ཡིན་ནའི་ད་ལྟ་སྤྲོ་ཁ་མེད་པ་བསྡད་ཡོད་རེད། ང་ཚོ་ཁོ་དགོས་ཡག་དེ་སྤྲད་མི་རུང་། ག་འདྲས་བྱུང་སོང་། ཐིག་པ་ཅི་དང་། ཐིག་པ་མ་རེད། ཡག་པོ་བྱུང་སོང་། ད་ང་ཚོའི་ཞན་ཡུས་ལ་མཐོང་ཆུང་བྱེད་ནུས་མཁན་ཡོད་མ་རེད། སྙན་སེང་ཞུ། ཡ། སུ་ཡིན་པ། དོན་དག་ག་རེ་ཡོད། མེ་ཡི་ཧེ་ལེས། པོར་ཏུ་ཁོ་ག་ཆགས་ཡོང་གི་རེད། ང་ག་འདྲས་བྱུང་རེད། ཁྱེད་ཅིག་མ་རེད། ཡུལ་གྲོང་བརྒྱབ་སྟེ་ཁྱུག་ཙམ་ཁ་བསྡུས། སྐུ་ངོ་ཡར་ཕེབས་ཞུ། ལེས། ཡར་ཕེབས་གོ། ཨོ་ཙི། སྐུ་ངོ་མེ་ལགས། དམག་སྤྱི་མ་ལགས། ལྕམ་ལིའུ་ལགས་ཡང་ཕེབས་འདུག་ལྷན་རྒྱས་ཀྱིས་བཞུགས་དང་བཞུགས་དང་བཞུགས་དང་། སོས་སྐྱོ་ལེས། ངའི་འདིའི་གསོལ་ཇ་ཁྱེད་རང་ཚོ་མེ་ཚང་དང་བསྡུར་ཡ་ཡོད་མ་རེད། དེ་ཚོའི་སྒང་ལ་དང་དོད་སྐྱེས་མེད་མདོག་དོན་དག་གས་བྲིས་པ། ཁྱེད་རང་བསྟན་བཤིག་ལ། ད་ཆ་དམག་དཔོན་པཱ་ལགས་ཆེ་རིགས་ན་ཁྱེད་རང་འགོ་ཁྲིད་གནང་ཤག་ཨ་ཙི། འོ་རེད། ཁོང་གིས་ཡུས་ཕིང་ལ་དམག་སྤྱི་མ་ལགས་ཡོད་ཙང་མི་སེར་དང་ཡུས་ཕིང་གི་བསོད་ནམས་རེད་གསུངས་ཤག་ཨོ། དམག་དཔོན་ཆེན་པོས་ངའི་སྐོར་བྲིས་གནང་གི་འདུག་གས། ཨོ། ལྕམ་སྐུ་ཞབས་དམག་དཔོན་ཆེན་མོའི། མ་བུན་གཅུང་མོ། ཨ་ལས། ཞུས་ན་གཞན་མ་ཤོད་ཡ་རེད། ཆུང་དུས་ཅོག་ལ་ང་ཚོའི་ནང་ལ་ཕེབས་དུས་ངས་དབང་ཡོད་ཞེ་དྲག་བཤད་ཀྱི་ཡོད། ད་མི་ཚོ་དམག་དཔོན་ཆེན་པོ་སོང་ཙང་འདི་འདྲའི་གོ་བ་བྱེད་ནུས་ཀྱི་རེད། ཅོག་ལ་སྤུན་མཆེད་ལ་བརྩི་བ་རེད། སྤུན་མཆེད་གཅུང་མོ་ང་མ་གཏོགས་མེད་ཙང་རྟག་པར་ང་གཟིགས་གར་ཕེབས་པ་ཡིན་གསུང་གི། ཚུར་ཕེབས་སོང་ན་ངས་ཅོག་ལ་ཁྲིད་བྱས་ཁྱེད་རང་སྐུ་མདུན་ལ་བཅར་གྱི་ཡིན། ཨ་ཙི། དེ་འདྲ་རེད་བ། ཚུར་ཕེབས་ཀྱི་ཡིན་ལ། དམག་དཔོན་ཆེན་མོ་དངོས་གནས་ཡུས་ཕིང་ལ་ཕེབས་ན་ཨ་ནི་ངས་ལྷམ་གོས་ཕུད་བྱས། ང་འོ། ག་འདྲས་བཤད་དགོས་རེད། འོ་འདུག་སེ་ཡིན། དམག་སྤྱི་ལགས། དེ་རིང་འདིར་བཅར་ཡག་ཚོ་བདེ་སྐྱིད་འདི་དོན་དག་ལ་ཡིན། དམག་སྤྱི་ལགས་ཀྱིས་ཐུགས་རྗེ་གཟིགས་ཕྱག་རོགས་ཤིག་གནང་རོགས་གནང་། གུས་པས་མ་བརྗེད་པ་ཞུས་ཆོག་ཨོ། ཞུས་ཙང་། ལྕམ་སྐུ་ཞབས་དང་སྐུ་ངོ་མེ་ལགས། ངས་དེ་ཅི་འགྲུབ་མི་འགྲུབ་གནང་ག་ཕེབས་མ་རེད། གཞན་ཚོ། ཁྱེད་རང་གཉིས་ཕེབས་ཡག་ཕྱི་དྲགས་སོང་། ངས་བསད་ཚར། ཨ་ཙི། གཟིགས་དང་། ང་དེ་འདྲ་རེད་ད། དངངས་སྐྲག་ཅིག་ལངས་ནས་སྐད་བཤད་སྟངས་ནོར་བྱས། ངས་ཟེར་ན། ཁྱེད་རང་གཉིས་ཕེབས་ཡག་ཏོག་ཙམ་ཕྱི་དྲགས་པ་ཡིན་ན་ངས་གཞན་ཚོ་བསད་ཚར་བ་ཡིན་ཞུ་གི་ཡོད། ཨ་ཙི། བཞུགས་དང་བཞུགས་དང་བཞུགས་དང་། བཞུགས་དང་། དམག་སྤྱི་མ་ལགས། ལགས། བུད་ཡས་གཉིས་ཉེས་པ་ག་རེ་བསགས་པ་རེད། ཨ་ཙི། ཉེས་པ་ཆེན་པོ་རེད། ཇག་པ་དང་ཉེ་འབྲེལ་བྱས། ཇག་པ་བདུན་བརྒྱད་ཅིག་གིས་མཛུབ་མོ་བཙུགས། ཚང་མས་མིང་བྲིས་མཛུབ་ཐེལ་བརྒྱབ་ཤག་ད་ལྟ་དཔང་རྟགས་ཁུངས་བཙན་འདུག་ངས་སྐྱབས་འདོད་འདུག་ཡིན་ནའི་དཀར་ནག་ཕྱིན་ཅི་ལོག་བྱས་བཤད་ན་ཡོང་མ་རེད་པ། དེ་འདྲ་བྱས་ན་ཟ་སྐད་འཐུང་སྐད་བྱས། ང་ཞལ་འདེབས་སྐྱེལ་མཁན་གྱི་དབུས་པའི་མི་སེར་སྙིང་རྗེ། ཝེ། ཧེ། རྒྱུགས། ཇག་པ་དེ་གའི་ཞུ་རྩིས་དང་དམག་སྲིད་དོ་དམ་ཁང་ནས་བཏང་པའི་སྲོག་ཁྲིམས་བརྡ་ཐོ་ཁྱེར་ཡོང་བྱས། སྐུ་ངོ་དང་ལྕམ་སྐུ་ཞབས་ལ་སྤྱན་འབུལ་ཞུ། ལགས། དམག་སྤྱི་མར་ལ་གཡུག་བཞག་ན། གཞུང་དོན་གྱི་ཡིག་ཆ་དེ་ཚོ་གུས་པས་ལྟ་དགོས་ཡ་ཡོད་མ་རེད། མ་རེད། གཟིགས་དགོས་རེད། ཡིན་གཅིག་གཟིགས་དགོས་རེད། མ་གཟིགས་ན་ང་ཐུགས་ཡིད་ཆེས་ཀྱི་མ་རེད། ཡིད་ཆེས་ཀྱི། ང་ཚོས་ཁྱེད་རང་ལ་ཡིད་ཆེས་བྱས་ཡོང་བ་ཡིན། དེ་ལས་ལྕམ་ཆུང་སྐུ་ཞབས་གསུང་མཁས་པ། སྐུ་ངོ་མེ་ལགས། ལྕམ་ཆུང་སྐུ་ཞབས་དྲང་པོ་ཞུས་ན། སྲོག་ཁྲིམས་ཀྱི་བརྡ་ཐོ་འབྱོར་ཚར་ནས། ངས་སྲས་སྐུ་ཞབས་ལམ་སང་མ་བསད་ཡ་དེ་ལྕམ་རུས་ཧྥང་གི་ངོ་ལ་བལྟས་པ་ཡིན། དམག་དཔོན་ཆེན་པོ་བའི་ལགས་ཁོང་གི་གཅེན་པོ་ཡིན་པ་མ་ཤེས་མཁན་སུ་ཡོད་རེད། ངའི་བསམ་པ། གཡོད་ཕིང་ལ་སྲོག་ཐོག་མ་བཏང་ན་བསམ་པས། ང་ཁྱེད་རང་ཚོ་དང་འགྲོ་བ་ཡག་པོ་ཡོད་ཙང་དེ་འདྲས་བྱེད་ཕོད་མི་འདུག་འདུག་ཟེར་ན། ངས་སྲས་སྐུ་ཞབས་ཞིང་ཆེན་ལ་སྐྱེལ་དགོས། ཁྱེད་རང་ཚོ་མགྱོགས་པོ་དམག་དཔོན་བའི་ལགས་འཚོལ་ག་ཐད། གཅིག་བྱས་ན་ཕལ་ཆེར་མ་ཤི་ཙམ་ཡོང་གི་རེད། ཁྱེད་རང་གིས་ཞལ་ཤོག་གནང་གི། ཇག་པར་ཉེ་འབྲེལ་བྱས་པའི་ཉེས་པ་ཡིན་ན་གོ་བ་བྱས་ནས་ཤི་རྒྱུ་རེད་པ། སྐུ་ངོ། ཡོ། དམག་སྤྱི་མར་ལགས། ཨོ། འདི་ག་རེ། ཨོ། ཁང་པའི་འཛིན་ཤོག་ཡིན། མེ་ཡི་ཚང་ལ་ཁང་པ་ཞིག་ཡོད། མེས་པོས་ཧེ་ཤང་སྤྲོ་ཁང་ཟེར་མིང་བཏགས་པ་རེད། ཁ་སང་ཁྱེད་རང་འཁྲུངས་སར་མ་གཞི་གུས་པས་རྟེན་འབྲེལ་བཅར་བྱས་འདི་ཕུལ་དགོས་རེད། ཡིན་ནའི་ནད་གཞིས་རྐྱེན་པས་བཅར་ཐུབ་མ་སོང་། དེ་རིང་ཕུལ་གྱི་ཡིན། དམག་སྤྱི་ལགས་ཀྱིས་དེ་རིང་ཡིན་གཅིག་བཞེས་རོགས་གནང་། ཧེ་ཤང་སྤྲོ་ཁང་། ཁང་པ་འདི་སྐད་གྲགས་ཆེན་པོ་ཡོད་རེད་ད། དོན་མེད་ཞུ་མེད། མ་གཞི་ནས་ངའི་དེ་ད་ལྟ་བསྡད་ས་ཡོད། དམག་སྤྱི་མར་ལགས། འདི་ཁྱེད་རང་གི་གཞུང་དོན་ཁང་རེད། མནའ་མ་དང་པཱ་ལགས་བགྲེས་སོང་དཔེ་དེ་དེ་བཞུགས་རུ་བཅུག་ན་ག་འདྲས། སྲིད་དང་། སྐུ་ངོ་གིས་དགོངས་པ་ཞེ་དྲག་བཞེས་གནང་འདུག་བ། བྱས་ན་ང་འཛེམ་ཞུ་མེད། དམག་སྤྱི་མར་ལགས། ལགས། བྱས་ན་ང་ཚོའི་སྲས་སྐུ་ཞབས། ཨོ། སང་ཉིན། སང་ཉིན་སྔ་མོ་ནས་གཟིམ་ཁང་ལ་སླེབས་ཞུས་ཤོག་ཐུགས་རྗེ་གནང་། ངས་མ་རུང་གཞུང་དོན་ཁང་ནས་རྟ་ཕག་ཁ་ཉུང་ཡོད་པའི་དྲི་མ་ཞིག་ཁ་བྱུང་། དྲི་མ་དེ་ཁ་དུས་སྣ་ཁུག་ཚབ་ཤུགས་སྐྱེས་ཀྱི། སྐུ་ངོས་ཁྱེད་རང་ཁ་བྱུང་ངས། ང་སྣ་ཁུག་ཁ་བྱས་ལོ་མང་པོ་ཕྱིན་སོང་། ཁྱོད་ཚོ་སྐྱེ་དམན་རྫི་ནོར་བ་ཡོད་རེད། འགྲོ། ང་ཚོ་ལོག་འགྲོ། ཡ། ཁྱེད་རང་ཁ་ཕོབ་དེ་ག་རེ་གནང་ང་ག་སྤྲོད་ད་ཆེ། འདི་འདྲའི་ཐབས་སྡུག་ལ། ང་སྤྲོད་ད་ཆེ། ཁྱེད་རང་གིས་མེ་ཤེལ་ཚོ་བསད་པ་ཡིན་ན་ཁྱིམ་གཞིས་ཚང་མ་ཁྱེད་རང་གི་རེད་པ། ཡ་ཡ་ཡ། ཡ། ཡ་ཡ། སྐྱེ་དམན་ཁྱོད་འཇོན་མདོག་ཡོང་། ང་ཚོགས་ཆུང་ཁ་ཆེ། འགྲམ་པ་དེ་གཅིག་ཟིན་ཉེན་འདུག་པས། ཡིད་ཆེས་མི་འདུག་ཉེ། ཁྱེད་རང་ཞུས་གནང་དང་། ཁྱེད་རང་གིས་མེ་ཤེལ་ཚོ་བསད་པ་ཡིན་ཟེར་གྱི་འདུག་ག་ཨ་ཙི། བསམ་བློ་རྒྱ་ཆེ་བཏང་དགོས་རེད། མེ་ཤེལ་ཚོ་ཟེར་མཁན་བསྟན་སྐྱིད་ཁོ་ངས་ག་དུས་བསད་ནས་བསད་ཆོག་ཆོག་རེད། རང་གོ་མ་བྱུང་བས་ཁོ་རྒྱབ་རྟགས་ཡོད་རེད། ངས་གཞུག་གུ་རྐུབ་ནང་བཅུག་དེ་ནས་དམག་དཔོན་བ་ཡག་གིས་ངའི་སྐྱོན་འཚོལ་རེད། མ་གཞི་ནས་བུ་ད་ལྟ་ཆུང་ཆུང་རེད་པ། བྲེལ་བ་བྱས་གར་ཐོག་ཨ། ཨོ་ཡ། ང་ལས་ཀ་ཡོད། རང་ཉིད་ལོག་རྒྱུགས། རྒྱུགས་འོ་ཆེ། ཡོ། པཱ་ལགས། གཟིགས་བྱུང་ཨ། ཧེ་ཤང་སྤྲོ་ཁང་། ཁང་པ་འདི་སྐད་གྲགས་ཆེན་པོ་ཞེ་དྲག་ཡོད་ད། བཞུགས་སྒར་འཐེན་འདོད་འདུག་གས། བཞུགས་འདོད་ཡོད་རེད་པ། རྔམ་སྐྲག་མ་གནང་ཞིག་ཉིན་ཤས་ནང་ང་རང་ཚོ་ཕར་བུད་ཆོག་རེད། པཱ་ལགས། ཁྱེད་རང་གི་བུ་ང་དམག་སྤྱི་ལོ་འདི་གས་བྱས་ནས་ ཁྱེད་རང་ལ་ཁང་པ་ཆེན་པོ་ཞིག་མ་ཉོ་ཡ་ག་རེ་ལ། ཁྱེད་རང་ངའི་དམག་སྲིད་གཞུང་དོན་ཁང་ལ་ཞུགས་བཅུག་ཡ་དེ་ངས་ཁྱེད་རང་ལ་རྒྱུས་མངའ་ཡོད་ཙང་བྱས་པ་རེད། སྤྱིར་བཏང་གི་ཁང་པས་ཡོང་ཡ་ཡོད་མ་རེད། ཁྱེད་རང་སུ་རེད། ཁྱེད་རང་ང་མ་རུང་གི་པཱ་ལགས་རེད། ཉི་མ་གཅིག་ངས་ཡུས་ཕིང་གི་རྒྱལ་པོ་བྱས་སོང་ན་ཁྱེད་རང་གོང་མའི་ཡབ་རེད། དམག་སྤྱི་ལགས། ཁྱེད་རང་ལོག་ཕེབས་པས། འགྲིག་ག་ད་དངོས་གནས་མནའ་མའི་བཟོ་འདྲ་ཞིག་འདུག་ག་རང་འདི་དངོས་གནས་རེད། ཡང་ན་གཡོ་བཤད་པ་རེད་ཨ། རང་ང་དོན་དག་རེ་ཡ་ཡོད་མ་རེད་པ། དངོས་གནས་དམག་སྤྱི་ལགས་ཀྱིས་ཐིག་གནང་སོང་། ང་དོན་དག་ཅིག་ཡོད། ཤོད་དང་། དོན་དག་ག་རེ། དམག་སྤྱི་ལགས། ད་གིན་ཞྭ་དང་མས་ཟེར་ཡ་ལ། མེ་ཤན་ཙུའུ་གི་པཱ་ལགས་ཀྱིས་ཞོ་དེ་འགའ་སླེབས་ཟེར་གི། ཐུགས་རྗེ་གཟིགས། ཁྱེད་རང་གིས་གློད་རོགས་གནང་། རང་གི་སྙིང་སྡུག་ཁོ་གློད་རོགས་ཟེར་གྱི་ཡོད་པས། དང་པོ་བྱས་ན་ཁོ་བསད་དགོས་བསམ་བྱུང་། སང་ཉིན་ཁོ་ལོག་རྒྱུགས་ཟེར་ལབ། དངོས་གནས་ལགས། ཐུགས་རྗེ་གནང་དམག་སྤྱི་ལགས། རྒྱག་པའི་ཐོག་ཅིག་ཞང་འཛོམས་ཁྱོད་ར། ངས་རྒྱལ་སྐྱོབ་ཕེབས་ཆང་བསུས་ནས་ཁྱོད་ར་ཁ་ཚད་ཚད་བྱེད་ཡ་ཡོད་མ་རེད། ཁོ་གློད་དགོས་ཟེར་ལབ་དང་ཁྱོད་ར་གད་མོ་ཚད་ཚད་བྱེད་ཨ། ངས་ཧ་གོ་སོང་། ཉི་མ་གཅིག་ཁོ་དང་གཉིས་པོ་ལྐོག་ལ་བུད་དགོས་བསམ་གྱི་ཡོད་རེད་པ། མེད། མེད། ད་དུང་མེད། ཞང་འཛོམས་ཁྱོད་ར་སྐྱག་རྫུན་རྒྱག་ཤོད་ཤིག་ངས་ཁྱོད་རང་མེ་མདའ་སྦག་སྦག་མ་བརྒྱབ་ན་དྲང་པོ་བཤད་མ་རེད། ཁྱོད་རའི་སེམས་དེ་ངས་ཧ་གོ་མ་རེད་པས། ཁྱོད་རའི་སེམས་ངས་ཧ་མ་གོ་ན་ང་དམག་སྤྱི་བྱས་པ་སྟོང་པ་རེད། དངོས་གནས་མེད། ཡོང་ང་། ངས་ལམ་སང་མེ་མདའ་སྦག་སྦག་ལེན་བྱས་ངས་ལ་ཁོ་བསད་བཞག་མེད། མེད། དམག་སྤྱི་ལགས། ཡོད། ཁྱེད་ལེན་པས། མ་རེད། ཡིན་དམག་སྤྱི་ལགས། དེ་སྔ་ང་མེ་ཤན་ཙུའུ་དང་མཉམ་དུ་སྡོད་ཡག་བསམ་བློ་བཏང་མྱོང་ཡོད། ཡིན་ནའི་ད་ལྟ་བཏང་མྱོང་མེད། ཁྱེད་རང་གིས་ང་དངུལ་ཐང་ཆད་གློད་ན། ད་དུང་རྒྱལ་སྐྱོབ་ཕེབས་ཆང་ནང་ང་མནའ་མ་བཟོས་གནང་བ་རེད། བྱས་ཙང་ངས་ཁྱེད་རང་དང་འཚོ་བ་ཡག་པོ་བྱས་མ་བསྐྱལ་ན་ག་འདྲས་སེ། དེ་དྲང་པོ་ཡིན་གྱི་རེད། ངས་ཁྱེད་རང་བཤད། ཁྱོད་རང་ད་ལྟ་ངའི་མནའ་མ་ཆགས་ཚར་བ་རེད། གལ་སྲིད་བློ་རྩེ་གཉིས་བྱེད་ག་བྱས་ན། རང་ཤི་རྒྱབ་རྒྱུ་ཕར་བཞག་ཤི་བ་ལས་སྡུག་བཟོས། ལྟོས་དང་། སྨན་རྩྭ་འདི་རེད། ཁྱེད་རང་ཚོ་ཁ་ཐོར་བྱས་འཚོལ་ཤོག་མང་ཙམ་བཀོག་ཤོག་ཨ། འདི་བཀོག་བྱས་ག་བྱ་དགོས་རེད། བསྣུར་བྱས་ཁྱེད་རང་ཚོའི་མགོ་པོའི་སྨན་ཁང་བྱུག་མཁན་ཡིན། རང་ཕྱི་ལུགས་སྨན་པ་མ་རེད་པས། ཀྲུང་ལུགས་ཤེས་ཀྱི་ཡོད་པས། ཆུང་དུས་ནས་ཤེས་ཀྱི་ཡོད། ངའི་པཱ་ལགས་སྨན་པ་རེད། ཡུས་ཕིང་སྨན་རྫས་ཚོང་ཁང་ཚོང་དཔོན་རེད། མ་ཡི་ཚང་སྨན་རྫས་ཚོང་ཁང་གི་ཚོང་དཔོན་རེད་ཟེར། ཁྱེད་རང་སྐྱེས་ས་རང་དང་ཆང་ས་རྒྱབ་མཁན་གྱི་བདེ་སྐྱིད་ངོ་ཤེས་མེད་པས། ངས་ཇག་པ་ག་པར་ངོ་ཤེས་རེད། ཇག་པ་ཨེ། ཐུའི། ཁོ་ཇག་པ་ཨེ། ཁོ་མེ་ཚང་གི་སྲས་ཡིན་པ་མེ་ཞན་ཙུའུ་རེད། ཡ། ཏག་ཏག་བསྡད་མ་སོང་། རང་གི་པ་ཕ་མེ་ཚང་གི་ཚོང་དཔོན་ཡིན་ན། ཨ་ཁུ་ཧུ་ལགས་མ་རེད་པས། ཁོང་མཚན་ལ་ཝང་ཧྥུ་ཟེར་བ་རེད། མི་ཚང་མས་ཨ་ཁུ་ཧུ་ལགས་ཟེར་རེད། ཞབས་ཀྱོག་སེ་ཡོད་རེད་པ། ཡོད་རེད། མ་རུང་གིས་ཚུར་རྒོལ་བྱེད་དུས་ཁོང་བྲག་ཕུག་ནང་ལ་ཡོད། ཁོང་མེ་ཚང་གི་རླུང་དངུལ་སྐྱེལ་ག་ཕེབས་སོང་། ག་རེ། ངའི་པཱ་ལགས་ཁ་སང་བྲག་ཕུག་ནང་ཡོད་རེད་ཨེ། ལྕམ་ཆུང་སྐུ་ཞབས། སྐུ་ངོ་མེ་ལགས། ཁྱེད་རང་གཉིས་ངའི་གཟིམ་ཁང་ནང་ག་འདྲས་ཕེབས་རེད། ཡུས་ཧྥང་། ངས་དྲན་པ་གསོ་གི་རེད་ཟེར་བ། ཚོང་དཔོན་ཧྥུ་ལགས། ང་དང་སྐུ་ངོ་གིས་ཐུགས་རྗེ་ཞུ་ག་ཡོང་བ་ཡིན། དེ་འདྲས་རེད་བ། ཝང་ཧྥུ། རང་སྨན་རྫས་ཚོང་ཁང་ལ་ལོ་10་ཚོང་དཔོན་བྱས་པ་རེད། ཀུན་སྤྱོད་དང་ལག་རྩལ་ ཚང་མས་ཤེས་གསལ་རེད། ད་རེས་ཇག་ཚང་ལ་ཕྱིན་རྗེས་ཤི་གསོན་ལ་སྣང་བ་གཏང་གི་ཡོད་མ་རེད། བསམ་པ་རྣམ་དག་དེ་ལྟ་བུ་བཀའ་དྲིན་ཆེན་པོ་ཡིན་བསམ་གི། ངས་མི་ཚང་གི་མེས་པོ་ཚབ་བྱས་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། སྐུ་ངོས། བཀའ་མོལ་དེ་འདྲས་མ་གསུངས་དང་། སྐུ་ངོ་དང་ལྕམ་སྐུ་ཞབས། ངས་དགོངས་དག་ཞུ་རྒྱུ་ཡིན། ངས་སྲས་སྐུ་ཞབས་རྟེན་འབྲེལ་ཞུ་ཐུབ་མ་སོང་། མི་ང་ས་འདྲེ་རང་རེད། མེར་སྒྱོགས་སྐད་གོ་བ་དང་དྲན་པ་འཐོར་ཤག་བྱས་རྗེས་ཅི་དང་ཞུ་ཕོད་ཀྱི་རེད་པས། ང་སྐྱབས་བྱས་ཚུར་སྐྱེལ་མཁན་དེ་སུ་ཡིན་ན། ཞའོ་ཧུང་། 111། 112། 113། 114། 115། 116། 117། 118། ཅན་པོ། ཅན་པོ། ཁ་ཐོར་བའི་སྤུན་གྲོགས་ཚང་མ་འཛོམས། ང་གཉིས་བསྡོམས་ན་120་ཏག་ཏག་འདུག་སྤུན་གྲོགས་ཚོ། ང་ཚོ་དང་མང་རུང་། འཁོན་འཛིན་ཉི་མ་གཅིག་གཉིས་མ་རེད། ན་ནིང་རང་ལ། ཁོས་འགོ་འཛིན་གསུམ་པ་དང་བཞི་པ། ད་དུང་འགོ་འཛིན་ལྔ་པ། མ་རུང་ཁོས་མགོ་སྐོར་བཏང་རྗེས་མགོ་བཅད་པ་རེད། ད་རེས་ཡང་ཁོས་ལྭ་བ་དང་ཉེ་འབྲེལ་བྱས་ནས། གྲོང་ནག་རི་བོ་འཇབ་རྒོལ་བྱས། ད་ལྟ་སྤུན་གྲོགས་120་ལྷག་ཙམ་ལས་ལྷག་ཡོད་མ་རེད། ང་ཧེ་མུ་ཅའོ་དང་མ་རུང་ཁོ་ཁྱོད་ཤི་ང་གསོན་གྱི་དགྲ་ཡིན། ང་ཚོ་དང་མ་རུང་ཁྱོད་ཤི་ང་གསོན་ཡིན། ཁྱོད་ཤི་ང་གསོན་ཡིན། ཅན་པོ། བཀའ་བཏང་རོགས་གྱིས། ངས་ཡུས་ཕིང་ལ་འཛིང་ག་ཕྱིན་དགོས། ང་ཚོས་སྲོག་བློས་གཏོང་བྱས་ཕྱིན་ན་ཁོ་བསད་མ་ཐུབ་པ་ཡོད་མ་རེད་བསམ་གི། ལའོ་ལིའུ། རང་ཚག་ཚིག་ཚག་ལ། ང་ཚོས་དགྲ་ཤ་ལེན་གྱི་མིན་ཟེར་གྱི་ཡོད་མ་རེད། ཡིན་ནའི་ད་ལྟ་དུས་སླེབས་མི་འདུག་རང་སྤུན་གྲོགས་ཚོ་ལྟོས་དང་། ད་ལྟ་བསྡད་སའི་ས་ཆ་འདུག་གས། དགྲ་ཤ་ག་འདྲས་སེ་ལེན་དགོས་རེད་ཨ། ད་གིན་ངས་སྤུན་གྲོགས་ཁག་ཅིག་རི་གཤམ་ལྟ་ག་བཏང་བ་ཡིན། མི་ངན་མ་རུང་ཁོ་རི་ནས་བབས་ཚར་ཤག་གྲོང་ནག་རི་བོ། གདིང་ཤོག་གཅིག་མ་གཏོགས་བཞག་མི་འདུག་ལྕགས་ཚ་ཏོག་གཏོང་དགོས་རེད། དོ་དགོང་ང་དང་ལའོ་ལིའུ་གིས་མི་ཁག་རེ་རེ་ཁྲིད་བྱས། རི་རྒྱབ་མདུན་གཉིས་ནས་ཕྱིན་བྱས་ལྟག་ལོག་བརྒྱབ་བྱས། གདིང་ཤོག་དེ་རྩ་མེད་བཟོས། གྲོང་ནག་རི་བོ་ཚུར་འཕྲོག་རེད། གྲོང་ནག་རི་བོ་ཚུར་འཕྲོག་རེད། ཚུར་འཕྲོག་རེད། ཡོང་མ་རེད། དམག་རྒྱབ་ཡ་ཕར་བཞག་རང་ད་ནི་གུ་སྐྱོ་བཏང་ནས་ཡོང་མ་རེད། ག་པར་ཡིན་ནའི་འགྲོ་ཆོག་མ་ཡོང་། བུ་མོ་རང་ཇུས་གཏོགས་བྱེད་འོང་མ་རེད། ང་རའི་གཟུགས་ག་འདྲས་ཡོད་མེད་ང་རས་ཤེས་ཀྱི་ཡོད། ང་རང་གི་ཨེམ་ཆི་རེད། ཡིན་གཅིག་ངའི་ཁ་ལ་ཉན་གྱི་ཡོད། རང་གི་དམག་གསོད་རྒྱུ་སོང་ཙང་གུ་སྐྱོ་གཏོང་ས་བཏང་ནས་ཁྲག་བཀག་ཐུབ་མ་རེད། སྐབས་དེ་དུས། གོས་དམར་བླ་མ་ཡིན་ནའི་རང་སྲོག་སྐྱོབ་ཐུབ་མ་རེད། བུ་མོ། ཅན་པོ། བུ་མོས་བཤད་པ་ཉན་དགོས་རེད། མོ་རང་ལག་རྩལ་མཁས་པོ་འདུག་པ། བཤད་པ་རྒྱུ་མཚན་ཡོད་རེད། བུ་མོ། རང་བཤད་སྟངས་བྱས་ན། ང་ཚོས་ད་དུང་ག་ཚོད་དགོས་རེད་ཨ། དམག་དར་ལས་བདུན་གཅིག་ཡག་ཤོས་བྱུང་ན་ལྡབ་གཅིག་ད་དུང་དམག་གསོད་མེད་ལྟ་དགོས་རེད། ཡོང་མ་རེད། དམག་མགྱོགས་སུ་རྒྱག་དགོས་རེད། ཁོ་ཚོ་ལྷོད་གཡེང་ཤོར་བའི་སྐབས་དང་བསྟུན་བྱས། དམག་རྒྱག་དགོས་རེད། ཉིན་ཤས་རྗེས་ལ་མ་རུང་ཁོས། ཉེན་ཟོན་བྱེད་མཁན་ཤུགས་ཆེར་བཏང་བྱས། སོ་ལྟ་བྱེད་མཁན་བཞག་པ་ཡིན་ན། གྲོང་ནག་ཁྲ་བོ་ཚུར་ལེན་ཡག་ཁག་པོ་ཆགས་ཚར་བ་རེད། རང་ལྟོས་ཨ། ང་ཚོའི་སྤུན་གྲོགས་ཚོ་ཞིག་ལྟོས་དང་། བདག་པོ་མེད་པའི་ཁྱི་ནང་བཞིན་རེད། ངས་ངེས་པར་དུ་སྤུན་གྲོགས་ཚོ་བསྡད་ས་ཞིག་ཚུར་ལེན་དགོས་ཡོད། རང་ལ་རི་ཚུར་འཕོ་ཡག་གི་སྐལ་བ་ཡོད་ནས། བསྡད་ཡག་གི་ལས་ཨ་ཡོད།